གསར་འགྱུར་གསན་གཟིགས་གནང་མཁན་རྣམ་པ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱིས་ཟླ་གཅིག་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་བྱེད་ཀྱི་ཡིན། ཕྱི་ཟླ་11ནང་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་བའི་སྐོར་དང་། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་གནད་དོན་ལྷིང་འཇགས་ཡོང་ཐུབ་པའི་ཐུགས་སྨོན་མཛད་པའི་སྐོར། ཆབ་སྲིད་བཙོན་ཟུར་དགེ་བཤེས་བསྟན་དགའ་ལགས་དེ་སྔ་བཙོན་ཁང་དུ་མནར་གཅོད་དྲག་པོ་ཕོག་པའི་རྐྱེན་གྱིས་འདས་གྲོངས་སུ་གྱུར་བའི་སྐོར། དགེ་འདུན་པ་འཇིགས་མེད་རྒྱ་མཚོ་ལགས་འཛིན་བཟུང་གིས་ལོ་གཅིག་ལྷག་ཕྱིན་ཡང་ཁྲིམས་ཐག་བཅད་མེད་པར་བཀག་ཉར་འོག་བཞག་མུས་ཡིན་པའི་སྐོར། རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ཆོས་འཕེལ་ལགས་ལ་ཁྲིམས་ཐག་བཅད་པའི་སྐོར། གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་གསུམ་པ་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཐབས་ཇུས་ཚོགས་འདུ་ཐེངས་གཉིས་པ་སྐོང་ཚོགས་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་རྒྱ་གར་བྱང་ཤར་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་པའི་སྐོར། རྒྱ་ནག་གི་རྒྱལ་ས་པེ་ཅིང་གཙོ་བོར་བྱས་པའི་ས་ཁུལ་ཁག་ཅིག་དང་ཤར་ཏུར་ཀི་སི་ཐན་བཅས་སུ་མི་མང་གིས་རྒྱ་ནག་དམར་པོའི་སྲིད་གཞུང་དང་ཞི་ཅིན་ཕིང་ལ་ཐད་ཀར་སྐྱོན་བརྗོད་ཀྱིས་ངོ་རྒོལ་སྐད་འབོད་བྱས་པའི་སྐོར། མེག་སི་ཀོ་གྲོས་ཚོགས་འཐུས་མིས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་བར་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་པའི་སྐོར། རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐོག་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་ཚོགས་གཙོ་མཆོག་ཕེབས་བཞུགས་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་སྙན་སྒྲོན་ཞུ་མཁན་ང་ཆོས་རྒྱལ་སྐྱབས་ཡིན། གསར་འགྱུར་རྒྱས་པ་གཤམ་ལ་གཟིགས་རོགས་གནང་། ཕྱི་ཟླ་11པའི་ཚེས་30ཉིན་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་དང་། ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་དགེ་རྩ་ཐུན་མོང་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོ་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་ལ་རྟེན་འབྲེལ་མཚོན་ཕྱིར་ཇོ་བོ་དབའ་དུ་བཟང་པོའི་སྐུ་པར་ཞིག་ཆེད་མངགས་གདན་ཞུའི་ཐོག་སྒྲིག་གཤོམ་མཛད་ཡོད་པ་མ་ཟད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ནས་དུས་ཚོད་གཉན་འཕྲང་འདིའི་སྐབས་བོད་བསྟན་སྲིད་ཀྱི་དོན་དུ་ཞབས་འདེགས་གང་ཐུབ་བསྒྲུབས་ཡོད་སྟབས། ཇོ་བོ་དབའ་དུ་བཟང་པོ་ཡང་ཐུགས་དགྱེས་པོ་བྱུང་ཡོད་ཚོད་འདུག་ཅེས་བཀའ་སྩལ་བ་དང་། ད་དུང་ལོ་ངོ་བཅུ་ཕྲག་གཉིས་ལྷག་ཐུགས་ཁུར་གང་ཐུབ་བཞེས་ཐུབ་རྒྱུའི་ཐུགས་འདུན་བརྟན་པོ་ཡོད་སྐོར་བཀའ་ཕེབས་ཡོད་པ་རེད། ཨ་ནི་ངའི་ངོས་ནས་ཆ་བཞག་ནས་དངོས་གནས་དྲང་གནས་ཀྱི་ད་འཕགས་པ་སྤྱན་རས་གཟིགས་ཨ་ནི་སྐབས་སུ་བབ་པ་འོ་དེ་བཟང་པོའི་ཨ་ནི་དགོངས་པ་ག་རེ་ཡོད་པ་ནང་བཞིན་ཅིག་ངས་ཨ་ད་བར་དུ་བསྒྲུབས་པ་ཡིན། སླད་ཀྱང་ལོ་བཅུ་ཕྲག་གཉིས་གསུམ་དེ་འདྲའི་རིང་ལ་ཡང་ངས་དེ་འོ་དེ་བཟང་པོའི་དགོངས་པ་ནང་བཞིན་བྱས་ནས་ངས་ཧུར་ཐག་པ་ཐག་སྒྲུབ་ཀྱི་རེད། བྱས་ཙང་ཀ་འོ་དེ་བཟང་པོ་ཨ་ནི་བོད་ཀྱི་གསུང་བྱོན་ཡག་དང་གོམ་པ་སྤོ་ཡག་ཡོད་མ་རེད། ཨ་ནི་ད་དེ་འོ་དེ་བཟང་པོའི་བྱིན་རླབས་དེ་བོད་ང་ལ་ཡག་བོད་ཀྱི་དེ་བྱིན་རླབས་གནང་བྱས། ད་འོ་དེ་བཟང་པོའི་ཨ་ནི་སྐུ་གསུང་ཐུགས་ཀྱི་དཔེ་སྐུ་ཚབ་དེ་ངས་བྱེད་ཀྱི་ཡོད་རེད། འདུག་བྱས་ནས་ཅིག་ཨ་ད་བར་དུ་གང་ལྟར་འཕགས་པ་སྤྱན་རས་གཟིགས་ཀྱི་དགོངས་པ་དང་མཐུན་པ་ཅིག་དང་། མ་འོངས་པ་ལ་ཡིན་ན་ཡང་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རེ་ག་རེ་ཡོད་པ་ནང་བཞིན་ཅིག་གིས་ངས་སྒྲུབ་བསམ་པ་ཅིག་གིས་ངས་བློ་ཐག་བཅད་བསྡད་ཀྱི་ཡོད། ཕྱི་ཟླ་11པའི་ཚེས་25དང་26ཉིན་ཉིན་གྲངས་གཉིས་ཀྱི་རིང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལྷོ་ཀོ་རི་ཡའི་ནང་པའི་དད་ལྡན་པ་རྣམས་ནས་གསོལ་འདེབས་ཞུས་པ་བཞིན། དབུ་མ་རྩ་བ་ཤེས་རབ་ཀྱི་བཀའ་ཆོས་བཀའ་དྲིན་བསྐྱངས་ཡོད་པ་རེད། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལོའི་ཕྱི་ཟླ་10པའི་ཟླ་མཇུག་ཏུ་ལྷོ་ཀོ་རི་ཡའི་རྒྱལ་ས་སོ་ཝུལ་ནང་ཧ་ལོ་ཝིན་ཞེས་པའི་ཡེ་ཤུའི་དུས་ཆེན་འདུ་འཛོམས་སྐབས་འཚང་ཁའི་ཁྲོད་རྡོག་རྫིས་ཐེབས་ཏེ་མི་གྲངས་158འདས་གྲོངས་སུ་ཕྱིན་པའི་དོན་རྐྱེན་ལ་ཐུགས་གསོ་མཛད་པ་མ་ཟད། ཨེ་ཤ་ཡ་གླིང་ཆེན་སྤྱི་དང་དེ་བཞིན་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དཀའ་རྙོག་དེ་ལྷིང་འཇགས་ཡོང་ཐུབ་རྒྱུའི་ཐུགས་སྨོན་མཛད་བཞིན་ཡོད་སྐོར་བཀའ་ཕེབས་ཡོད་པ་རེད། ཨིན་ད་ད་ནི་གསར་འགྱུར་ཡང་ཐོན་ཡག་རེད་ཡ། ཨེ་ནི་ཉེ་ཆར་ཨ་ནི་སའུ་ཐི་ཀོ་རི་ཡ་རེད་ཡ། ཡང་ཅིག་ཏོག་ཙམ་མི་འཚང་ཁ་ཞེ་པོ་ཞིག་བརྒྱབ་བྱས་དེ་འདྲས་ཀྱི་མི་འགའ་ཤས་ཅིག་འདས་གྲོངས་ཕྱིན་པའི་བཟོ་འདྲ། གང་ལྟར་ཤི་རྨས་བྱུང་བའི་བཟོ་འདྲ་འདྲ་བཤད་ཀྱི་འདུག་ག་འདི་ཐབས་སྐྱོ་པོ་ཅིག་རེད། ཨེ་ནི་ང་རང་ཚོ་ཚང་མ་ལོག་གི་དེ་འདྲས་ཀྱི་ད་འདས་གྲོངས་ཕྱིན་པ་ཚོའི་ནང་མི་ཚོ་ལ་ཡ་སེམས་གསོ་བྱེད་ཡ། འཚམས་འདྲི་བྱེད་ཡ། དེ་འདྲའི་གི་ད་གནས་ཚུལ་བྱུང་པ་དེ་བློ་ཕམ་པོ་བྱུང་། འདས་གསོན་ཚང་མ་ལོག་ལ་ཡ་ང་ཚོ་སྨོན་ལམ་རྒྱག་ཡ་གལ་ཆེན་པོ་རེད། རྒྱ་ནག་གཞུང་གིས་ལོ་ངོ་6་རིང་བཙོན་འཇུག་ཁྲིམས་ཐག་བཅད་པའི་བྲག་མགོ་དགོན་པའི་ཕྱག་མཛོད་བགྲེས་པ་དགེ་བཤེས་བསྟན་འཛིན་དཔལ་བཟང་ངམ་བསྟན་དགའ་ལགས་དེ་སྔ་བཙོན་ཁང་དུ་མི་སྤྱོད་ལས་འདས་པའི་སྡུག་སྦྱོང་དྲག་པོ་ཕོག་པའི་རྐྱེན་གྱིས་བཙོན་གྲོལ་ཐོབ་ཀྱང་། ཡུན་རིང་ནད་ཀྱིས་མནར་ཏེ་ཕྱི་ཟླ་11་པའི་ཚེས་ཤར་ལ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་འདུག། གནས་ཚུལ་འབྱུང་ཁུངས་ལ་གཞིགས་ན། བསྟན་དགའ་ལགས་བཙོན་འཇུག་མ་བྱས་གོང་གཟུགས་གཞི་བདེ་ཐང་ཡོད་ཀྱང་། བཙོན་འཇུག་དུས་ཡུན་རིང་མནར་གཅོད་དྲག་པོ་ཕོག་པ་མ་ཟད། བཙོན་ཁང་དུ་ཟ་མ་དང་སྨན་བཅོས་མཐུན་རྐྱེན་ཞན་པ་སོགས་ཀྱི་དཀའ་ངལ་ཤུགས་ཆེན་འཕྲད་དེ། མཐར། ཕྱི་ལོ་2018་ལོའི་ཟླ་4་པའི་ནང་བཙོན་གྲོལ་ཐོབ་འདུག། འོན་ཀྱང་ཆབ་སྲིད་ཀྱི་གནོན་ཤུགས་འོག་སྨན་བཅོས་ཚད་ལྡན་མ་ཐོབ་པའི་དབང་གིས་འདས་གྲོངས་སུ་གྱུར་འདུག། ཕྱི་ལོ་2012་ལོའི་ཟླ་4་པའི་ཚེས་2་ཉིན། བྲག་མགོ་རྫོང་དུ་འཚོགས་པའི་ཚོགས་འདུ་ཞིག་གི་ཐོག་ཏུ། རྒྱ་ནག་གཞུང་གི་ཉེན་རྟོག་པ་ཡོང་ནས་གསལ་བཤད་གང་ཡང་མེད་པར། དགེ་བཤེས་བསྟན་དགའ་ལགས་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་དུ་གྱུར་བ་དང་། ཟླ་བ་10་ལྷག་གི་རྗེས་སུ་རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་ནག་ཉེས་ཡོད་ལུགས་བཤད་དེ། ཁྲིན་ཏུ་གྲོང་ཁྱེར་ནས་དགེ་བཤེས་བསྟན་དགའ་ལགས་དང་དགེ་འདུན་པ་གཞན་གསུམ་ལ་ལོ་6་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་དགེ་འདུན་པ་འཇིགས་མེད་རྒྱ་མཚོ་ལགས་འཛིན་བཟུང་བྱས་ཏེ་ལོ་1་ལྷག་འགྲོ་གི་ཡོད་ཀྱང་། ཁྲིམས་ཀྱི་ཐག་གཅོད་གང་ཡང་མེད་པར་མུ་མཐུད་བཀག་ཉར་འོག་འཇོག་མུས་ཡིན་པ་རེད་འདུག། ཕྱི་ལོ་2021་ལོའི་ཟླ་6་པའི་ནང་། མཚོ་སྔོན་ཞིང་ཆེན་བོད་བརྒྱུད་ནང་བསྟན་སློབ་གླིང་གི་བསླབ་པ་མཐར་སོན་གྱི་མཛད་སྒོའི་ཐོག་དགེ་འདུན་པ་འཇིགས་མེད་རྒྱ་མཚོ་ལགས་དང་རོགས་པ་ཁག་ཅིག་གིས་སྙན་རྩོམ་དཔེ་དེབ་འགྲེམས་སྤེལ་བྱས་པར། མཚོ་སྔོན་ཞིང་ཆེན་ཉེན་རྟོག་མི་སྣས་ཁོང་ཤིང་བཟའ་དགོན་པ་ནས་འཛིན་བཟུང་བྱས་པ་དང་གར་སོང་ཆ་མེད་དུ་གྱུར་བ་རེད། ཤེས་རྟོགས་བྱུང་བར་གཞིགས་ན། ཁོང་ལ་ཁྲིམས་ཀྱི་ཐག་གཅོད་གང་ཡང་མེད་པར་མུ་མཐུད་བཀག་ཉར་འོག་འཇོག་མུས་ཡིན་པ་རེད་འདུག། ལོ་ན་36་ཙམ་ཡིན་པའི་དགེ་འདུན་པ་འཇིགས་མེད་རྒྱ་མཚོ་ལགས་ནི་ཡུལ་སྐད་རྫོང་མདོ་གསུམ་ཤང་ཐོང་ཀོ་སྡེ་བ་ནས་ཡིན་པ་དང་། སྨྱུག་མིང་ལ་ནུབ་ལུང་ཟེར་ཞིང་། ཕྱི་ལོ་2017་ལོར་ཐུ་བྷོད་སྙན་ངག་མཁས་པའི་འགྲན་བསྡུར་ཁྲོད་རྩོམ་ཡིག་གི་བྱ་དགའ་ཐོབ་མྱོང་མཁན་ཞིག་རེད་འདུག། འདི་ལོའི་ཕྱི་ཟླ་10་པའི་ཚེས་ཤར་ཙམ་ལ། རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ཆོས་འཕེལ་ལགས་ལ་རྒྱ་ནག་གཞུང་གིས་ལོ་2་དང་ཟླ་བ་6་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད་འདུག། ལོ་ན་39་ཙམ་ཡིན་པའི་དགེ་འདུན་པ་བློ་བཟང་ཆོས་འཕེལ་ལགས་ནི་རྔ་བ་རྫོང་སྐྱ་ཁོག་ཕྱུགས་ལས་འགབ་མ་ནས་ཡིན་པ་དང་། འདི་ལོའི་དབྱར་ཁར་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་ཁོང་དགོན་པ་ནས་འཛིན་བཟུང་བཙན་ཁྲིད་ཀྱིས་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་ཙམ་ལས། ད་དུང་བཙོན་ཁང་གང་དུ་བཅུག་ཡོད་མེད་སོགས་གནས་ཚུལ་ཞིབ་ཕྲ་གང་ཡང་ཤེས་རྟོགས་མེད་པ་རེད་འདུག། གནས་ཚུལ་འབྱུང་ཁུངས་ལ་གཞིགས་ན། ཕྱི་ལོ་2011་ལོར་རྒྱ་ནག་གཞུང་གིས་རྔ་བ་ཀིརྟི་དགོན་པར་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་བ་ཟླ་བ་མང་པོའི་རིང་སྤེལ་བ་དེར། དགེ་འདུན་པ་ཁོང་གིས་དང་ལེན་མ་བྱས་པའི་རྐྱེན་གྱིས་ཉིན་མང་པོར་བཀག་ཉར་བྱས་འདུག་ལ། ཁོང་གི་གཅུང་པོ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ལགས་ཀྱང་དེ་སྔ་བཙོན་འཇུག་བྱས་ཡོད་པ་རེད། ཕྱི་ཟླ་11་པའི་ཚེས་27་ཉིན། གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་གསུམ་པ་དེ་ལེགས་པར་མཇུག་བསྒྲིལ་ཡོད་པ་རེད། ཉིན་གྲངས་གཉིས་དང་ཕྱེད་ཀའི་རིང་སྐོང་ཚོགས་གནང་བའི་ཚོགས་འདུའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་པའི་ཚོགས་ཆུང་གི་སློབ་སྟོན་པ་དང་ཚོགས་མི་བཅས་ཆ་ཚང་ལྷན་འཛོམས་གནང་སྟེ། ཉེ་བའི་ཆར་དཔལ་ལྡན་སྲིད་སྐྱོང་མཆོག་ཡུ་རོབ་དང་ཉི་ཧོང་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་སྐབས་གནད་ཡོད་མི་སྣ་མཇལ་འཕྲད་གནང་བ་དང་། དེ་བཞིན་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20་པའི་གནད་དོན་དང་མཇུག་འབྲས་ལ་ཚོད་དཔག་གང་གནང་གི་ཡོད་མེད། ཕྱོགས་མཚུངས་ཕྱི་ཟླ་3་པའི་ནང་འཚོགས་འཆར་ཡོད་པའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ལ་ཐུགས་སྣང་གནང་དགོས་པ་སོགས་ཀྱི་ཐད་བཀའ་བསྡུར་ལྷུག་པོ་བྱུང་ཡོད་པ་རེད་འདུག། དེ་བཞིན་ཕྱི་ཟླ་11་པའི་ཚེས་22་ནས་25་བར་ཉིན་གྲངས་བཞིའི་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐབས་བྱུས་ཚོགས་འདུ་ཐེངས་གཉིས་པ་དེ་འཚོགས་ཡོད་པ་དང་། ཚོགས་འདུའི་ཐོག་བོད་ནང་གི་གནས་སྟངས་གཙོ་བོར་བཟུང་སྟེ། རྒྱ་ནག་གཞུང་གི་ཆབ་སྲིད་ཀྱི་སྲིད་བྱུས་འཛིན་སྟངས་དང་། དེའི་སྒྲོམ་གཞི་སོགས་ཀྱི་ཐད་ལ་མཁས་དབང་དང་ཉམས་ཞིབ་པ་སོགས་གདན་ཞུ་བྱས་ནས་གོ་བསྡུར་སྦྱང་བཤད་ལྷུག་པོ་གནང་འདུག། ཕྱི་ཟླ་11་པའི་ནང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་བྱང་ཤར་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་ཡོད་པ་རེད། འདི་ནི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྔ་ལོའི་ཕྱི་ཟླ་5་པ་ནང་སྲིད་སྐྱོང་གི་མཛད་འཁུར་བཞེས་ནས་ཁུལ་དེར་གཞུང་འབྲེལ་འཚམས་གཟིགས་གནང་བ་ཐོག་མ་ཆགས་ཀྱི་ཡོད་པ་དང་། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱི་ཟླ་11་པའི་ཚེས་2་ནས་ཚེས་14་བར་བདུན་ཕྲག་གཉིས་ཙམ་གྱི་རིང་ རྒྱ་གར་བྱང་ཤར་བསྟན་འཛིན་དར་རྒྱས་གླིང་དང་མེའོ་ཆོས་འཕེལ་གླིང་། ཀྲུའུ་ཀྲིང་། བསྟན་འཛིན་སྒང་། འབུམ་སྡེ་ལ། རྟ་དབང་། དི་མ་པུར་བཅས་སུ་གཞུང་འབྲེལ་འཚམས་གཟིགས་ཀྱིས་ཁ་འཐོར་ས་གནས་བོད་མི་མང་ཚོགས་དང་ཐུག་འཕྲད་གནང་སྟེ་གནས་སྟངས་རྒྱུས་ལོན་གནང་ཡོད་པ་རེད། ལྷག་པར་དུ་འཚམས་གཟིགས་སྐབས་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པདྨ་མཁའ་འགྲོ་མཆོག་དང་། མེ་གྷ་ལ་ཡ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཁོ་ནར་ཁེ་སང་མ་མཆོག་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཌོ་ནལ་ཧྥི་ལིབ་སི་ཝ་ལང་མཆོག་གིས་གཙོས་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་རེད། ཐེངས་འདིའི་འཚམས་གཟིགས་སྐབས་སུ་ཨ་རུ་ན་ཅལ་དང་མེ་གྷ་ལ་ཡ་མངའ་སྡེའི་གཞུང་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་མངའ་སྡེའི་སྐུ་མགྲོན་གྱི་ངོ་བོར་ཕེབས་བསུའི་སྣེ་ལེན་གང་ལེགས་ཞུས་ཡོད་པ་རེད། ཉེ་ཆར་རྒྱ་ནག་གི་རྒྱལ་ས་པེ་ཅིན་དང་གྲོང་ཁྱེར་ཆེ་ཤོས་ཧྲང་ཧའེ། གྲོང་ཁྱེར་ཁྲིན་ཏུའུ་དང་ཞི་ཨན། ཝུ་ཧན་དང་། དེ་བཞིན་ཤར་ཏུར་ཀི་སི་ཐན་གྱི་གྲོང་ཁྱེར་ཝུ་ལུ་མུ་ཆི་སོགས་ས་ཁུལ་མང་བོའི་ནང་རྒྱ་ནག་གཞུང་གིས་ཏོག་དབྱིབས་གཉན་རིམས་ཀླད་ཀོར་ཟེར་བའི་སྲིད་བྱུས་དང་། རྒྱ་ནག་དམར་པོའི་སྲིད་གཞུང་། སྲིད་འཛིན་ཞི་ཅིན་ཕིང་ལ་ཐད་ཀར་ངོ་རྒོལ་སྐྱོན་བརྗོད་བྱས་པའི་བརྙན་ཐུང་མང་དག་ཅིག་གསར་ལམ་ཁག་ཏུ་ཐོན་བཞིན་པ་རེད། 共产党下台！习近平！下台！习近平！下台！为人民服务！为人 ཕྱི་ཟླ་11པའི་ཟླ་མཇུག་ཏུ་གཞི་རྒྱ་ཆེ་བའི་ངོ་རྒོལ་སྐད་འབོད་གནང་མཁན་ཚོས་ནད་ཡམས་སྲིད་བྱུས་འོག་འདས་པོ་ཚོའི་ཆེད་དུ་གདུང་སེམས་མཉམ་སྐྱེད་དང་། སྒོ་རྒྱ་བསྡམས་པ་ཕྱིར་འཐེན་དགོས་པའི་དགོས་འདུན་བཏོན་པ་མ་ཟད། མང་གཙོ་དང་རང་དབང་དགོས་པ། རྒྱ་ནག་དམར་པོའི་སྲིད་གཞུང་དང་སྲིད་འཛིན་ཞི་ཅིན་ཕིང་ལ་ཐད་ཀར་སྐྱོན་བརྗོད་ཀྱིས་ལས་གནས་ནས་དགོངས་པ་ཞུ་དགོས་པའི་སྐད་འབོད་གནང་བ་ནི། ནམ་རྒྱུན་མཐོང་རྒྱུ་ཡོད་པའི་གནས་ཚུལ་ཞིག་མ་ཡིན་པས། རྒྱལ་སྤྱིའི་སྤྱི་ཚོགས་ནས་དོ་སྣང་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། སྦི་སྦི་སི་གསར་ཁང་གིས་གནས་ཚུལ་བཀོད་གསལ་ལ། འདས་ལོའི་ལོ་གསུམ་ནང་རྒྱ་ནག་དམར་པོའི་གཞུང་གིས་ནད་ཡམས་སྲིད་བྱུས་འོག་ནད་རྟགས་ཡོད་མེད་ལ་མ་ལྟོས་པར་མི་མང་རྣམས་བཙན་ཤེད་ཀྱིས་བརྟག་དཔྱད་བྱེད་དུ་བཅུག་པ་དང་། སྡེབ་གཅིག་ཏུ་ཟུར་བཀག་བྱས་པ། དེ་བཞིན་ཡུན་རིང་སྒོ་རྒྱ་བསྡམས་པ་སོགས་ཀྱི་སྲིད་བྱུས་ལག་བསྟར་བྱས་དང་བྱེད་བཞིན་པའི་གནས་སྟངས་འོག་མང་ཚོགས་ས་ཡ་མང་པོར་བརྡབ་གསིག་བཟོས་ཡོད་པ་རེད་འདུག་ཟླ་བ་གཅིག་གཉིས་ཙམ་གྱི་གོང་ལ་བོད་ནང་རྒྱ་ནག་གིས་ནད་ཡམས་བཀག་འགོག་གི་སྲིད་བྱུས་དེ་དག་ལག་བསྟར་བྱས་པའི་རྐྱེན་གྱིས་གཞིས་ལུས་མང་ཚོགས་ཀྱི་ལུས་སེམས་གཉིས་ལ་དཀའ་ངལ་ཆེན་པོ་བཟོས་པ་མ་ཟད། དེའི་རྐྱེན་གྱིས་བོད་མི་ལྔ་ཡིས་རང་སྲོག་བཅད་ཡོད་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་སྤེལ་ཡོད་པ་རེད། ཕྱི་ཟླ་11པའི་ཚེས་8ཉིན་ལྷོ་ཨ་མེ་རི་ཁའི་རྒྱལ་ཁབ་མེག་སི་ཀོ་གྲོས་ཚོགས་འཐུས་མི་སོལ་ཝ་དོར་ཁ་རོ་ཁ་བེ་ར་མཆོག་གིས་སྣེ་ཁྲིད་འོག་མེག་སི་ཀོ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་གསར་འཛུགས་གནང་བ་དང་། ཉིན་གཅིག་ལས་མ་སོང་བར་ཡུལ་དེར་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གི་འབྲེལ་ཡོད་མི་སྣ་གྲོས་ཚོགས་སུ་སླེབས་ཏེ། གྲོས་ཚོགས་ཀྱི་ཚོགས་གཙོ་མཆོག་ལ། མེག་སི་ཀོ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་བར་ངོ་རྒོལ་སྐྱོན་བརྗོད་བྱས་པ་མ་ཟད། གྲོས་ཚོགས་ཀྱི་ཚོགས་ཁང་ནང་རྒྱ་ནག་གི་རྒྱལ་དར་འཕྱར་དགོས་པའི་དགོས་འདུན་ཡང་བཏོན་འདུག་གནད་དོན་འདི་དང་འབྲེལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རང་དབང་ལྡན་པའི་རྒྱལ་ཁབ་ཀྱི་དབུ་ཁྲིད་དང་། མི་སྒེར་བཅས་ལ་བོད་ཀྱི་བདེན་པའི་འཐབ་རྩོད་ཐོག་རྒྱབ་སྐྱོར་གནང་བའི་ཐོབ་ཐང་དང་འགན་འཁྲི་ཡོད་ཅིང་། ད་རེས་རྒྱ་ནག་གཞུང་གིས་ཁོང་རྣམ་པའི་གཞི་རྩའི་ཐོབ་ཐང་ཐོག་ཐེ་བྱུས་དང་གནོན་ཤུགས་སྤྲད་པ་དེ། རྒྱལ་ཁབ་གཉིས་དབར་གྱི་ཕྱི་འབྲེལ་གྱི་ལམ་ལུགས་དང་འགལ་བ་མ་ཟད། བཟང་སྤྱོད་མེད་པའི་བྱེད་སྟངས་ཤིག་རེད་ལ། དམངས་གཙོའི་ལམ་ལུགས་དང་ཡོངས་སུ་རྒྱབ་འགལ་ཆགས་ཀྱི་ཡོད་པ་གསུངས་འདུག་ལྷག་པར་དུ་མེག་སི་ཀོ་གྲོས་ཚོགས་འཐུས་མི་སྐུ་ཞབས་སལ་ཝ་དོར་ཁ་རོ་ཁ་བེ་ར་མཆོག་གིས་གནད་དོན་དེ་ནི་བོད་མི་རྣམས་ལ་བཟང་སྤྱོད་ཀྱི་རྒྱལ་ཁ་ཐོབ་པ་ཞིག་ལ་ངོས་འཛིན་གནང་གི་ཡོད་སྐོར་གསུངས་འདུག From my point of view, this is a moral victory of the people of Tibet, because we are influencing, so the cause is recognized against the genocidal policy of One China. Thank you, and free Tibet. ཕྱི་ཟླ་11པའི་ཚེས་28དང་29ཉིན་ཉིན་གྲངས་གཉིས་རིང་རྒྱ་གར་གྱི་རྒྱལ་ས་ལྡི་ལིར་སྐོང་ཚོགས་གནང་བའི་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པ་དེ་ལེགས་པར་མཇུག་བསྒྲིལ་ཡོད་པ་རེད། ཚོགས་ཆེན་གྱི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྐུ་མགྲོན་གཙོ་བོར་ཕེབས་བཞུགས་གནང་བ་དང་། མཇུག་བསྡོམས་མཛད་སྒོར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སྐུ་མགྲོན་གཙོ་བོར་ཕེབས་བཞུགས་གནང་ཡོད་པ་རེད། ཉིན་གྲངས་གཉིས་ཀྱི་ཚོགས་ཆེན་འདིའི་ནང་རྒྱ་གར་གྱི་མངའ་སྡེ་འདྲ་མིན་ནས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་གྲངས་200ལྷག་ལྷན་འཛོམས་གནང་ཡོད་པ་དང་། ཚོགས་འདུའི་མཇུག་བསྡོམས་ཐོག་བོད་མིའི་སྒྲིག་འཛུགས་འདི་བཞིན་གཞིས་བྱེས་བོད་མི་ཡོངས་ཀྱི་ཁྲིམས་མཐུན་གྱི་ངོ་ཚབ་ཏུ་ངོས་འཛིན་གནང་དགོས་པའི་དགོས་འདུན་རྒྱ་གར་གཞུང་ལ་བཏོན་པ་དང་། བོད་རྒྱའི་དཀའ་རྙོག་སེལ་ཐབས་སུ་བོད་མིའི་སྒྲིག་འཛུགས་ཀྱིས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་དགོས་པ། ལྷག་པར་དུ་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུའི་ཡང་སྲིད་ངོས་འཛིན་གནང་ཕྱོགས་ལ་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་བཞིན་པ་དེར་སྐྱོན་བརྗོད་སོགས་ཀྱི་བསྒྲགས་གཏམ་སྤེལ་ཡོད་པ་རེད། Express our intimate gratitude to His Holiness Dalai Lama for his lifelong commitments on ahimsa, karuna, ecology, and the revival of ancient Indian knowledge. Recognize the Central Tibetan Administration in the legitimate representative of the Tibetans within and outside Tibet. མཚམས་འདི་ནས་ཟླ་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། ཟླ་རྗེས་མར་ཡང་བསྐྱར་མཇལ་ཡོང་།